ང་ད་ལྟ་བི་ཌི་ཡོ་ཅིག་མཐོང་གི་རེད། འོ་འདི་ང་དང་པོ་རུམ་ལ་སྤོས་ཚར་སྐབས་སུ་རྒྱག་རྒྱུ་རེད་ཡ། ཨ་ནི་འོ་འདི་གི་ཨ་ནི་ཚང་མ་ལོ་འགྲོ་ཡོང་གི་རེད་ཡོད། ཨ་ནི་ཁ་ལོ་སྔོན་ད་ལྟ་རི་སེན་ལི་ང་ཏིས་ཡང་མ་བི་ཟི་ཆགས་ནི་ཨ་ནི་བི་ཌི་ཡོ་མང་པོ་རྒྱག་རག་མ་སོང་། ཡིན་ནའི་མུ་མཐུད་ནས་རྒྱག་རྒྱུ་ཡིན། འགྲོ་ཡ་སོང་། ཨ་ནི་འོ་འདི་གི་ད་ལྟ་བི་ཌི་ཡོ་འདི་གཟིགས་རོགས་གནང་། ཧའི་ཚང་མ། Welcome back to my channel. ཨ་ནི་ད་ལྟ་རང་ང་ཚོ་ལེགས་ཐང་གི་ནི་ལངས་ནི་ཨ་ནི་ད་ལྟ་རང་ཇ་བཟོས་ཡིན། ཇ་ག་འདྲ་བཟོས་ལབ་ན། ཨ་ནི་ག་རེ་ཟ་དེ་ཆོ་ནི་དེ་འདྲ་ག་ཟ་དེ། རྩམ་པ་ཟ་དེ་རེད། ཨ་ནི་ད་ལྟ་རུམ་སྤོས་ཚར་སོང་། རུམ་ལ་ཐུར་མ་མེད། ཨ་ནི་ང་ཚོ་སྐྱོགས་ཀྱི་ཇ་བླུགས་ཀྱི་ཡོད། ཇ་ཚ། ད་འདི་ཡག་པོ་ཞིག་འདུག་པ་ཏི། ཨ་ནི་ང་ཡ་རྩམ་པ་ལྷབ་ལྷབ་ཟ་ཡིན། འོ་འདི་གི་ཐུར་མ་ཡ་མེད་ད་ལྟ། དེ། ཨ་ནི་ག་རེ་ཟ་ཡ་མེད་ཆམ་ཚོད། པའིབ། པའིབ་ཀྱི། སི་ཊོ། ཇ་འདི་ཞིམ་པོ་རེད་ང་ཚོ། ད་ལྟ་མ་བསྟན་གཏོང་ར། རྗེས་ནས་ཁྱེད་ཚོ་ལ་རུམ་ཊུར་ཡ་སྟོན་དགོས། རུམ་ད་ལྟ་ཡག་པོ་ཏོ་ཡོད་མ་རེད་ར། ཁྱོད་ནི་ངའི་ཨེ་གི་སབ་སི་ཀ་རའི་བར་ལ་ཞིག་ལབ་དང་། ཚང་མ་ལོ་ད་བི་ཌི་ཡོ་གཅིག་པོ་མ་ལྟ་རོགས་གནང་། ཨ་ནི་ངོ་སུ་ཡིན་པ་ངོ་ཤེས་ཀྱི་ཡོད། ཨོ། མོ་ངའི་གྲོགས་མོ་ཆོ་ནེ་རེད། ང་ཚོ་ཀོ་ལེཇ་ལ་ཉི་མ་ང་ཚོ་རྟག་པར་མཉམ་དུ་ཡོད་པ་རེད། ཨ་ནི་རྗེས་ནས་མོ་རང་ནར་སིང་བདམས་དང་མ་བདམས་དང་། མོ་རང་ནར་སིང་འགྲོ་ད་ང་ཚོ་ལོ་མང་པོ་རྗེས་ཐུག་གོ་རེད། མང་པོ་ལ་ཧ་ཚུར་ད། ལོ་གསུམ་རྗེས་ཐུག་གོ་རེད། ཐུག་པ་ཙམ་གྱིས་དགའ་སྣང་ཞེ་པོ་བྱུང་སྟེ་ཡིན་ནའི་གཉིས་ཀ་ལ་འགྱུར་བ་ཅི་འདུག་ཉི་མ་ག་འདྲ་ཡོད། ད་ལྟ་གཅིག་པ་གཅིག་རྐྱང་རེད་འདུག་འདི་རྩམ་པ་འདི་བྱས་ནས་ཟ་གི་ཡོད། ད་ངས་དཀྲུག་དཀྲུག་བཏང་བཏང་ཟ་པ་ས་ཁ། ཨོ། ད་ནི་ད་ངའི་རྩམ་པ་འདི་སི་ཊོ་རེད། ངས་མོ་འདི་བྱས་དཀྲུག་དཀྲུག་བཏང་རེད། ཀྱེ་ཀྱེ་ཇ་ཉུང་འདྲ་ཞིག་ཇ་འདུག་ངས་སྐྲ་ཡག་པོ་མཐོང་གི་འདུག་ནང་། ད། ང་སྐྲ། ངའི་སྐྲ་ཤ་ཡིན་གོ་རྒན་འདྲ་བྱུང་། ཀྱེ་ཀྱེ། ཁ་ཆུ་ཁ་ལེ་ཁུ་ཡ། ད་ལྟ་ཆུ་ཚོད་ག་ཚོད་ཡིན་པ་འདུག་འགྲོ། ཆུ་ཚོད་ག་ཚོད་རེད་ཟེར་ནས། ད་ལྟ་ཆུ་ཚོད་འདི་རེད། 7་དང་ཕྱེད་ཀ། ཞོགས་པ། ཙུ་མ་ལ་བར་ཆུ་ཚོད་དངོས་གནས་ག་ཚོད་རེད་ལ་ཡིན་ན་ཆུ་ཚོད་ག་ཚོད་ན། ཆུ་ཚོད་འདི་12་དང་ཕྱེད་ཀ་ཐ་མ་ནི་12་ཕྱེད་ཀ་དུས། དང་པོ་རེད། དང་པོ་ལ་སྐར་མ་12་རེད་འདུག་ང་དཔེ་སྔ་པོ་ལངས་ཡིན། ཆོ་ནེ་ལངས་ཚར་ཅིག་མི་འདུག་ཨ་ནི་འོ་འདི་ཏིས་སྐོར་ཟེར། འདི་ད་རྩམ་པ་འདི་ཟ་སུ་སུ་པ་ཡག་འགྲོ་རེད། རྩམ་པ་འདི་ཆགས་སོང་སྙོམས་པ་རེད། ད་རྩམ་པ་ཟ་ཡིན། འདི་ཟ་སྟངས་གསར་རེད་ད་ནི། ད་ཉ་ཡི་གཏའ་མ་ནང་ངོས་པ་དུས་མང་དུ་སོང་། ཚོར་ཁ་ལ་ཁྱེད་རང་མགོ་བོའི་ལེན་པ་ཡིན་འགྲོ། ད་པ་དུས་མགོ་བོའི་རང་ངས་འདི་མང་པོ་མཐོང་ཁ་ནི་འདི་ལེན་པ་དེ་ངས་འདི་ལ་པ་དུས་བྱས་ན། ད་ཏིས་ད་མང་དྲགས་ད་དེ་པ་དུས་ཀྱང་མཐོང་གི་འདུག་ད་ཡང་པ་དུས་མགོ་བོ་རེད། ཇ་ཚ་ཞིག་ཉོ་འདུག་ར། ཉོ་ཡ་མང་བ་ཞིག་འདུག་ནང་གི་ང་དངོས་གནས་སོ་སོ་ནང་རང་དང་ང་ཏོ་གོ་ནང་། ང་རྩམ་པ་ཡ་ཨེ་འདྲ་ཞིག་དེ་ནམ་རྒྱུན་ཡ་ང་ད་དེ་ཀོ་ལེཇ་ལ་མིན་ཏེ་ང་ད་ཆུ་ཚོད་ང་ཚོ་ཆུ་ཚོད་5་ལ་རྟག་པར་རྩམ་པ་དང་གི་དང་སེ་མ་སེ་ཡག་པོ་རེད། ང་ནོ་ར་སེ་ཡ་ནི། ཧའི་ཚང་མ་ངའི་བརྙན་ཐུང་ལ་ཡང་བསྐྱར་འོ་ནི་ཟ་བ་དེར་ཐུགས་རྗེ་གནང་། ཨ་ནི་ག་ལ་འོ་རེད། ད་ལྟ་ང་ཚོ་ཐ་ཐ་ཀ་ལི་ལ་ཡོད། ང་ཚོ་ལ་ནས་སུ་ལ་ཡོད་ལ་ཡིན་ན་འགྲོ་ཡ། རོ་མ་དང་ཡིན་འགྲོ་ཡོད་མཉམ་དུ། ནུ་བོ་ཧའི་ལ་ད་ལྟ་ངའི་བི་ལོག་ལ་ཉི་མ་མང་པོ་ཕྱིན། ཚང་མ་ལོ་ནུ་བོ་གི་བི་ལོག་ནས་ངའི་ཀེམ་ར་འདི་ཐེངས་དང་པོ་མཐོང་ར་དོགས་ཚོད་འདི་མང་པོ་ཞིག་སྐུ་ཅི་མོ་ཡི་བི་ལོག་ལྟ་རོགས་གྱིས། ང་ཚོ་ད་ལྟ་ས་ཏེ་ཀོ་ག་རེ་ས་ཏེ་ཀོ་རེད། འདི་ཝའི་བེ་ས་ཏེ་ཀོ་དང་ཨ་ནི་ཁོ་རང་ཚོ་དེ་ཐ་ཀ་ལི་ང་སོ། ཟ་རེ་ཤ་འགྲོ་ཡ། ཟ་མི་ཁ་ན་ད་ད་ངའི་ཁ་ལག་ཟ་ཚར་ཟིན་པ་དེ་ད་ཨིན་དོ་ན་རི་ཟིན་པ། འོ་འདི་ཁོ་ཚོ་ཡི་འདི་ཞིམ་པོ་དཔེ་འདུག་ཐ་ཐ་ཀ་ལི་ལ། འོ་འདི་འགྲིག་སོ། ཨ་མ་ནུ་བོ་དེ་ཁ་ལག་པ་ཡི་ཟིན་འདྲ་ནི་མ་འདྲ་ནི་སོ་དེ་གོ་སོ། ཙི་མ་ལི་རུ་རེ། ཨ་ནི་ཚང་མ་ལོ་ཐ་ཐ་ག་ལི་ལ་ཟ་ག་ཕེ་རོ་ན། ནས་མ་ཟོ་ཏི་ལ་ཨ་ནི་ག་ལི་ཐང་སི་ན་ཡོད་རེད། ཆུང་ད་ཡུ་ནི་ཀློ་ལ་ཤོ་པིང་བྱས་མེད་ད། བྱས་མེད། ག་ཡིན། ད་ག་ཟེ། ཡུ་ནི་ཀློ་ལ་སླེབས་ར་ཨབ་ན་ཨོ་ག་མཐོང་ཟེར། ཨེ་ཆི་འདི་རང་འགྲོ་འདི་ལ་ཡག་པོ། ཨེ་ཆི་ནེམ་གི། ཡུ་ནི་ཀློ་ཡི་སྐད་བཏང་མ་ཟེར། ཡུ་ནི་ཀློ་ཡང་ང་ནག་ཚིག་འགྲོ་མི་འདུག་གོང་ཆུང་ཆུང་ནས་ཐིག་ཡོད། རི་ཇེག་རེད་ཤོད་ཁོ་རང་། ཅོར། འདི་འདི་ག་འདི། ག་རེ། འདི་ཅན་ཅིག་བྱས་ར། ཨ་ལེ་ལེ་འོ། ལྟོས་དང་ཁོང་དེ་ལ་ཤུ་དེ་དེ་ཤུ་ལ། དེ་ཤུ་ལ་དེ་ལྟ་ལ། ཁོ་འདི་ད་ལྟ་ད་ལྟ་འོ། ཤུ་ད་ག་རེ་པེ། ཨ་ནི་འདི་ཟུ་མ་ཅིག་ལ་ཡིན་ནི་ཀ་ལོ་བ་ནི་ཁོང་ཚོ། ཨ་ཅེ་ནེ་ནེ་མོ་མུག་ཤི་ཐང་གི་ཟེར་གི་ཆུང་ད་པར་རེ་གི་ཟེར་ཤི་ཀྱང་། ཡོ་ཀོ་ཟེར་གི་དེ་ལུང་གི་ཁར་དི་ཁི་དི་ན་རུ་སེ་བེ། अपनी औकात में रहो, औकात, औकात, औकात है। སྣ་ཁུག་གསུམ་ཡོད།